འདི་རིགས་བསམ་བློ་བཏང་དེ་བསམ་བློ་བཏང་དེ་ད་འདི་གྲྭ་ས་ལ་གྲྭ་པ་བྱས་ནས་བཟོས་ཏེ། ཅིག་བསྡད་ས་གི་ཁང་པ་རེད། ཟ་ཡ་རེད། བཏུང་ཡ་རེད། གོན་ཡ་རེད། འགྲོ་སོང་དེ་ཆ་ཚང་དེ་དེ་ནས་ཅིག་ནང་ཆོས་ལ་ཏོག་ཙམ་དད་པ་ཡོད་དེ་ག་དེ་ནས་ཅིག་གྲྭ་པ་ལ་ཏོག་ཙམ་ཡིད་ཆེས་དང་དད་པ་ཡོད་དེ་བ། ད་དེ་ཚོ་རིགས་མང་ཆེ་ཁ་བཞག་སྣ་རེ་ཅི་བུ་ཡོད་དེ་དེ་ནས་ཉིན་རེ་བ་འདྲ་རྒྱག་ནས། ཅིག་ནང་ཆོས་ལ་དད་པ་དང་རབ་ཏུ་བྱུང་བ་ལ་ཅིག་སྨོན་ལམ་བཏབ་ཡ་དེ་རེ་བ་དེ་དང་དད་པ་ཅིག་དང་ཡིད་ཆེས་ཅིག་བྱས་ནས་ཕན་ཆོད་ཅན་རེ་བ། ད་དེ་འདྲའི་རྐྱང་རྐྱང་ཅིག་ལ་ལོངས་སྤྱད་དེ་དེ་ནང་བཞིན་བྱས་ནས་ང་ཚོ་ཅིག་ཚོགས་ཕྱི་ར་འགྲོ་དེ་སྐབས་དུ་དེ་འདྲའི་སྐབས་ལ་སེམས་ཀྱི་ཚོར་བ་འདྲ་དེ་ག་འདྲ་འདྲ་ཡི་འདུག་ཅིག་ལམ་དུ་ལུགས་སྲོལ་འདྲ་ཅིག་འདུག་ཆ་རྐྱེན་འདྲ་ཅིག་གི་ཐོག་སྣང་བ་ཐོག་ནས་འགྲོ་གི་འདུག་ག་ཨ་ཙི་ད་དེ་ཚོ་ཡི་དེ་འདྲའི་གི་རེ་བ་རྒྱག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་འགན་སྤྲད་རེད། ངའི་ངོས་ནས་ཧུར་ཐག་པ་ཐག་སྨོན་ལམ་ཅིག་བཏབ་ཨ་ནི་ཅིག་གང་ཅི་སྤྱོད་སྤྱོད་ཅིག་མ་བྱས་ན་རུང་ས་མ་རེད་ཟེར་ནས་ཚོར་བ་འདྲ་སླེབས་ཀྱི་འདུག་ག་དེ་འདི་གི་སློབ་གྲྭ་པ་གི་དུས་ཚོད་བར་ན་ག་ན་འཛིན་ཁང་ནང་སློབ་གྲྭ་སློབ་སྦྱོང་བྱེད་དུས་ཚོད་ཚོར་བ་སྐྱིད་པོ་ག་སླེབས་ཀྱི་འདུག་ད་དེ་བརྟག་དཔྱད་བྱེད་ཡ་རེད་བ། ད་དེ་སོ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 ར་བརྟག་དཔྱད་བྱེད་ཡ་རེད་མ་ཕྱི་ལོགས་ནས་ཧ་གོ་ཡ་བྱེད་ཡོད་མ་རེད་བ། ཨ་ཞང་ཚ་ལ་རྒྱ་མ་སླེབས་ཡིན་ནི་ག་ཟེར་དེ་བཙན་གྱིས་འགྲིག་ཟེར་དེ་ག་ལ་ཁག་ཤོར་རེད་བ། ཨ་ཞང་ཚ་རྒྱུགས་མ་འཕྲད་དེ་ག་ལ་བ་ང་དགེ་ལུགས་ཀྱི་རིམ་གྲོ་ནས་རྒྱུགས་འཕྲད་མ་སྲིད། དེ་ནི་ཆེ་ཆེ་ཡི་མ་ཡི་བློ་ཟེར་དེ་ཆགས་ཉེན་ཁ་འདུག་ད་དངོས་གནས་འདུག་ང་ཚོ་དགེ་ལུགས་རྒྱུད་དུ་འགྲོ་ཡ་དང་གཞུང་བཀའ་པོད་ལྔ་ལྟ་ཡ་དེ་དེ་འདི་སྤུ་གུ་སློབ་སྦྱོང་བྱེད་ད་སྐྱིད་པོ་སྣང་བ་ཐོག་ནས་འགྲོ་ན། ད་ལྟའི་ཤེས་པ་ཤེས་མི་ཕྱི་ལ་འགྲོ་ཟེར་དེ་དཀའ་ལས་ཁག་པོ་ཞིག་ཆགས་འགྲོ་གི་འདུག་བ་ལམ་རིམ་དེ་ཚོར་ལྟ་དང་། དེ་གི་ཆ་ནས་བཀའ་གདམས་པའི་སློབ་སྦྱོང་དེ་ཚོ་ཡི་ཕྱི་ཐེག་པ་ཆེན་པོ་ཕྱི་ཡིན་པས་ཕན་གི་མ་རེད། གང་ཟག་ཐེག་པ་ཆེན་པོ་ཕྱི་བར་དགོས་རེད་ཟེར་ད་གནད་འགག་ཆེན་པོ་གསུངས་འདུག་དེ་རེད་བ། ཕྱི་ཐེག་པ་ཆེན་པོ་ཕྱི་ཟེར་མི་གཅིག་གིས་གསང་བ་འདུས་པ་ད་རྒྱུད་ཐམས་ཅད་ཀྱི་རྒྱལ་པོ་ཐེག་པ་ཆེན་པོ་གི་ད་གཞུང་གི་རྒྱལ་པོ་བཟོ་ད་དེ་གསང་བ་འདུས་པའི་རྩ་རྒྱུད་དེ་ཚོ་ཡིན་ལབ་དགོས་རེད་བ། དེ་སྐྱོ་འདི་གའི་གང་ཟག་ཅིག་གིས་དེ་སྣང་བ་འདྲ་དེ་ཚེ་འདི་བཞིན་གྱི་སྣང་ཞེན་གཅིག་པུ་ཐོག་ནས་དེ་འགྲོ་བསྡད་པ་ཡིན་ཙང་ནི་ཁོ་ཕྱི་ལ་ཕར་འགྲོ། ད་ཚེ་འདིར་ག་རེ་ཆགས་ཡོང་ན། དེ་གི་ཆ་ནས་ཇོ་བོ་རྗེ་ལ་སུ་རེད་ཅིག་བཀའ་འདྲི་ཞུས་ག་ག་རེ་ཆགས་ཀྱི་རེད་ཟེར་གི་དེ་ཚེ་འདི་ཕྱི་ཟེར་རོ། དེ་གི་འབྲས་བུ་དེ་ལ་ག་རེ་ཚེ་འདིའི་འབྲས་བུ་ཡོད་རེད། ད་སྐྱེ་བ་རྗེས་མ་ལ་ག་རེ་ཡོད་རེད་ཟེར་ན་དེ་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་གསུངས་ཡོད་རེད་བ། དེའི་འབྲས་བུ་དེ་ལ། འོ་དེ་བཟོ་ལྟ་ཡི་དེ་ཆགས་ལ་ཉེན་ཁ་ཞུ་འདུག་བ། ནང་བཞག་རྒྱུ་ནི་ང་ཚོ་གི་ཅིག་ཁོར་ཡུག་གི་མི་ཚེ་སྐྱེལ་སྟངས་འདི་ཆ་རྐྱེན་ག་རེ་ཐོག་ནས་སྐྱེལ་གི་འདུག་དེ་ནས་སངས་རྒྱས་ཡི་བསླབ་པ་ཐོས་བསམ་སྒོམ་སྤོང་བ་བསམ་གཏན་འཁོར་ལོ་ཟེར་ཏེ་ད་གཙོ་བོ་དེ་ནི་བསླབ་པ་ཐོས་བསམ་གྱི་འཁོར་ལོ་དེ་སྒོམ་བརྒྱབ་ནས་ལག་ལེན་བསྟར་ནས་ཉམས་ལེན་ལ་བལྟས་སུ་འབྲེལ་ཐོག་དེ་གསུང་དགོས་རེད་བ། མི་དེ་བཞག་བསྡད་པ་ཙམ་གྱིས་ད་དཀའ་ལས་ཁག་པོ་ཞུ་གི། དེ་ནས་ད་ཉིན་ན་དེ་ག་རེ་ཆགས་འགྲོ་གི་འདུག་ནམ་རྒྱུན་ང་ཚོ་ཅིག་ལབ་ཡོད། ལྷ་བདུད་ལ་བབས་ཟེར་འདྲ་འདུག་ཆུ་ལ་མེ་འབར་ཟེར་ཅིག་ལབ་འདུག་ལྷ་བདུད་ལ་བབས་ཟེར་དེ་ད་གང་ལྟར་ག་རེ་ཟེར་ན་མི་དེ་ཚོ་དཀའ་ངལ་འཕྲད་ཡི་དཀའ་ལས་ཤ་བཅག་ས་དེ་ལྷ་རེད། ལྷ་ཁོ་རང་གནོད་པ་སྐྱེལ་མཁན་ཆགས་སོང་ན་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་ལབ་འདུག་རོ། ད་སེམས་འདུལ་ས་དེ་འགྲོ། ཐེག་པ་ཆེན་པོ་གཞུང་དེ་རོ། ཡིན་ན་ཡང་ད་དེ་ཚོ་བྲིས་ཏེ་སོ་སོ་གི་ཅིག་ཚེ་འདིའི་སྣང་ཞེན་གྱི་སྒྲུབ་ཐབས་དང་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་ཤོག་ལ་འགྲོ་སོང་ན་ད་ཉེན་ཁ་ཚ་པོ་ཞིག་རེད་འདུག་བ། ད་དེ་འགྲོ་དང་མ་འགྲོ་སོ་སོ་བསམ་བཏང་ཡིན་ན་ཕྱི་ལོགས་ནས་སུ་གཅིག་ཧ་གོ་ཡ་གི་ཡོད་མ་རེད་ད། བཀའ་གདམས་པའི་བླ་མ་དེ་ཚོས་དཔང་པོ་གཉིས་ཀྱི་གཙོ་བོ་བཟུང་གསུངས་རེད་བ། དེ་གི་ཆ་ནས་ད་ལྟ། ང་ཚོ་བླ་མ་རིག་པའི་ཁོར་ཡུག་ཆུང་བ་ཡོད། དེ་ཁོ་རང་གི་སློབ་མ་དང་དེ་ནས་ཕྱི་རོལ་དེ་འདྲའི་མཉམ་དུ་ཕེབས་དུས་སྐབས་ལ་ཐོ་རྒྱག་དགོས་ཀྱི་ཁ་ཤས་སྐོར་ངོ་ཟེར་འདུག་བ། ཨ་ཟི་ལས་འབྲས་འདི་ཁྲ་ལས་འབྲས་འདི་ཁྲ་གཟབ་གཟབ་བྱེད་གཟབ་གཟབ་བྱེད་གསུངས། ང་ཚོ་ནཱ་ལེནྡྲ་གི་པཎྜི་ཏ་ག་ལོ་ཅིག་མི་ལ་དམྱལ་བ་བཤད་ཤིག་གསུངས། ཐོ་རྒྱག་དགོས་ནི་ངན་ཞིག་དེ་འདྲའི་ཚོད་ལ་གཟིགས་འོང་ཤོག་ཟེར་རོ། འོ་ད་ནཱ་ལེནྡྲ་གི་པཎྜི་ཏ་ཞིག་དམྱལ་བ་བཤད་དེ་དེ་འོང་ཡོད་ས་རེད། མགོ་ཚོས་སོང་། འོ་དེ་ཡི་དེ་ལྟར་ནང་ཡ་རྒྱུན་དུ་སོ་སོ་གི་ཅིག་ཉིན་རེ་ཉིན་རེ་བསླབ་པ་སློབ་ཡོད་བསླབ་པ་སློབ་གཉེར་རྒྱག་ཡ་དེ་ཁ་ཕྱོགས་འདྲ་དེ་ག་བར་འགྲོ་ཞིག་འདུག་ད་ངས་ཤེས་ན་ང་ཚོ་བཙལ་ཡ་དེ། ད་སང་ལངས་ནས་དེ་འདུལ་རྒྱུ་ནས་འགོ་བཙུགས་ཏེ་ད་ལྟ་བར་དུ་ལྟ་ཡ་གི་མང་ཆེ་ས་དེ་ཐེག་པ་ཆེན་པོའི་གཞུང་རྐྱང་རྐྱང་རེད་བ། ཡིན་ན་ཡང་གཞན་ཕན་གྱི་བསམ་བློ་དངོས་གནས་འདྲ་ཅིག་ཚོར་བ་འདྲ་དེ་ག་ཚོད་སླེབས་ཀྱི་འདུག་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་དུ་ཕར་བཞག་ང་ཚོ་དེ་ལ་སྤྲང་པོ་བ་ཞིག་འུ་ཐུག་འདྲ་ཅིག་ཆོས་དང་ཁྱད་པར་འདུག་སླེབས་སོང་ན། དེ་ལ་ཕར་སྒོར་མོ་བཅོལ་འདུག་ཅིག་ཁ་ཕན་ཚིག་པའི་གི་རོགས་ཤོག་ཆུ་ཆུ་སང་ཚོར་བ་སླེབས་ཀྱི་འདུག་སླེབས་མི་འདུག་དེ་ལྟ་དགོས་རེད་བ། ད་དེ་འདྲའི་ཚོར་བ་མ་སླེབས་པ་ཞིག་ན་ང་ཚོ་དེ་སྔ་བར་དུ་བཙལ་བསྡད་ཡ་དེ་ད་ཕྱི་རབས་ནས་རྩོད་པ་བཙལ་ཡ་དང་། མ་འོངས་པ་ཡི་སྐུ་ཅག་འདྲ་རེད་ན་སྐྱེས་སུ་ཁ་ཡི་མ་བདེ་འཇགས་ག་ལ་གཏམ་བཤད་བྱེད་དེ། འདི་ག་འཁྲབ་ཟེར་འདྲ་འཁྲབ་སྟོན་པ་ཚོ་འཁྲབ་ཟེར་འདྲ་ཞིག་རེད་མ་གཏོགས་ལག་ལེན་སྐོར་ལ་བེད་སྤྱོད་གང་ཡང་མ་ཐེབས་བཟོ་དང་ཆགས་འགྲོ་མི་འདུག་འོ་དེ་ཚོ་འདྲ་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་ནས་མ་འོངས་པ་ཅིག་དགེ་ལུགས་རྒྱུ་འབྲས་ཀྱི་རྒྱུ་འབྲས་དེ་བརྒྱ་ཆ་དེ་གཅིག་པུ་བསམ་བློ་བཏང་མ་བསྡད་པ་བྱེད། ཡིན་གཅིག་མིན་གཅིག་ཏོག་ཙམ་ད་ལྟ་གཞུང་བཀའ་པོད་ལྔ་དེ་ཚོ་ལྟ་ཡི་གནས་སྐབས་སུ། སོ་སོ་གཅིག་གཞུང་བཏང་གི་གཙོ་བོ་འདྲ་ཅིག་བཏང་ཨ་ཐུབ་ད་ད། མགོ་ཚོས་ས་རེད།